དང་ཛ་ར་ཟེར་བ་ད། ཛ་ར་ཛ་ར་ག་རེ་ཆང་མངར་ཆ་དང་བ་ཇི་རེད་ད། བ་ཇི་དེ་ཡང་། བ་ཇི་ལ་ནང་འདྲེ་ལེབ་ལེབ། བ་ཇི་དང་ག་མངར་ཆ། མངར་ཆ། པཱ་ལགས་དང་ང་གཉིས་གཅིག་པུར་ད། ད་ཆུང་ཆུང་སྐབས་སུ་སློབ་གྲྭ་འགྲོ་དུས་སྐབས་སུ་ངའི་མངར་ཆ་མཉམ་དུ་དགའ་ཤོས་བྱས་དེར་ཐག་ར་དེ་བ་ཇི། ད་མངར་ཆ་འཐུང་གི་ཡོད་འཐུང་གི་དེ་བ་དེ་ཅི་འདྲ་མི་འདྲ་བྱས་མ་རེད། དེ་ངེད་ལ་མང་པོ་ཅིག་ད་གཅུང་མོ་ང་གཉིས་མང་ཆེ་བ་ད། ཡར་འགྲོ་མར་འགྲོ་འགྲིམ་འགྲུལ་འགྲོ་བའི་སྐབས་ལ་ད་ནགས་གསེང་བརྒྱུད་དེ་འདྲས་འགྲོ་དགོས་ར། ཨ་ཁུ་གྲོགས་སར་འགྲོ་དུས་ཡིན་པ་ཡིན་ནའི་དེ་བ་ནགས་གསེང་བརྒྱུད་ཅིག་འགྲོ་དགོས་རེད་ནས་མང་པོ་ཅིག་དེ་ཞེད་སྣང་ལ་དེ་ནས་ད་སྟག་གཟིག་དོམ་དྲེད་ད་དེ་གས་མཐོང་མ་ཡིན་སེམས་པའི་དངངས་སྐྲག་བྱུང་གི་འདུག་ག། ད་སྟག་གཟིག་དེ་ཚོ་ཡོད་རེད་ཡོད་མ་རེད། ད་སྟག་གཟིག་དོམ་དྲེད་དེ་ཚོ་ཡོད་རེད་བ། ད་དྲེད་མོང་དང་དེ་ཚོ་ཡོད་མ་རེད། དོམ་ཡོད་རེད། ད་སྟག་གཟིག་དཀོན་པོ་དཔེ་ཡོད་རེད། རྒྱུ་མཚན་ག་རེ་ཞུ་མིན་ན་ད་ངས་ཐུགས་རྗེ་ཆེ་ཞུ་དགོས་པ་འདྲ་བ་ད། ང་ཆུང་ཆུང་ཡོད་པའི་སྐབས་ལ་ད་ལོ་9་10་གྲངས་ཡོད་པའི་སྐབས་ལ་སྐབས་དེ་དུས་ང་ཚོ་འབྲོག་པ་ར་བ་འབྲོག་པ་རང་འཚོ་བ་སྐྱེལ་གྱི་ཡོད་རེད། གུར་ལ་སྡོད་ཀྱི་ཡོད་རེད། སྐབས་དེ་དུས་ཡིན་པ་ཡིན་ན་ངས་སྟག་གི་ང་རོ་དང་དེ་ཚོ་ཉེ་འགྲམ་ཉེ་འགྲམ་ལ་གོ་མྱོང་ཡོད། ད་སྐབས་དེ་དུས་ཡིན་པ་ཡིན་ན་ད་ང་ཚོའི་སྔ་མ་ཡིན་ན་ང་ཚོ་གཡག་ཡོད་རེད། ད་ནང་བཞིན་ད་རྟ་ཡོད་རེད་རྟ། ད་ད་ལྟ་རྟ་ཡོད་མ་རེད། ལུང་པ་ཁོ་རང་ལ་དཔེ་རྟ་སྟོང་ཚར་མེད་པ་ཆགས་ཚར་རེད། ག་ཟེར་ན་གཅིག་ནས་ད་རྩྭ་ས་ཡག་པོ་ཡོད་མ་རེད་དེ་ལ། རྟ་གིས་ཡང་རྩྭ་ཟས་པའི་སྐབས་ལ་ཡིན་ན་རྦད་དིང་ཁོ་རང་ཟ་གི་འདུག་གཅིག་རེད། དེ་ནས་རྟ་ང་ཚོ་རྟ་མང་པོ་ཞེ་དྲག་རྟ་དེ་གའི་ཚང་མ་མང་ཆེ་བ་རེད་དེ་ད་སྟག་གིས་བསད་པ་རེད། ད་ནང་བཞིན་གཡག་གཉིས་ཙམ་སྟག་གིས་བསད་པ་རེད། དེ་ནས་སྔ་མ་ང་རང་ཡང་དྲན་གྱི་འདུག་ད་ར་དེ་གའི་ད་དགོང་དག་ལྷས་ར་ལ་བཅུག་པ་ཡིན་ནའི་དགོང་དག་ལྷས་ར་ནས་རྦད་ར་གཉིས་གསུམ་ཙམ་བསད་པ། དེ་ནས་འབྲོག་ཁྱི་ཡོད་པ་ཡིན་ནའི་ཁྱི་ཡང་བསད་ཡ་དེ་འདྲ་མང་པོ་ཞེ་དྲག་བྱུང་། རྒྱུ་མཚན་གང་ཟེར་ན་སྟག་དཔེ་མང་པོ་ད་སྐབས་དེ་དུས་ང་ཚོའི་བ་ཕྱུགས་དང་དེ་འདྲ་མང་པོ་སྟག་གིས་བསད་འདུག་ད་གཅིག་བསད་ཚར་བའི་རྗེས་ལ་ཡང་འགའ་ཡོང་གི་རེད། བ་ཕྱུགས་མང་པོ་བསད། དེ་ནས་པཱ་ལགས་འུ་ཐུག་བྱས་ཕྱིས་སུ་ད་རྔོན་པ་ཞིག་སྐད་བཏང་འདུག་སྟག་བསད་མཁན་མི་ཅིག་དངོས་གནས་སྟག་བསད་མཁན་མི་དེ་དངོས་གནས་སྤྱང་པོ་ཞེ་པོ་ཞིག་རེད་འདུག་ག་རེ་ཟེར་ན་འདི་གཉིད་བཞག་སྟངས་བརྗོད་རོགས། དེ་མེ་མདའ་ད་ང་ཚོས་ཁ་ཐུག་མེ་མདའ་རྒྱག་ཡ་དེ་ཁག་པོ་རེད་འདུག་ག་ནས་ཁ་ཐུག་མེ་མདའ་བརྒྱབ་པ་ཡིན་ན་ཁོ་ཤི་བའི་ངེས་པ་ཡོད་མ་རེད་ཟེར་གི་འདུག་སྟག་དཔེ་ཞེད་སྣང་ཚ་པོ་རེད་ཟེར་གི་འདུག་གལ་སྲིད་མེ་མདའ་མདེའུ་གཅིག་གི་ཁ་ཐུག་ད་སྣ་ལ་ཕོག་སོང་ན་ཤི་རེད་མ་གཏོགས་སྣ་ལ་མ་ཕོག་པ་ཡིན་ན་མེ་མདའ་གལ་སྲིད་དཔུང་པ་དེ་བ་ཞིག་གི་བསྡད་པ་ཡིན་ནའི་ག་ལབ་དགོས་རེད། མེ་མདའ་རྒྱག་མཁན་ཧ་གོ་བས་ན་དེ་ཤ་བཏང་ལས་ལོག་བཞག་མ་རེད་ཟེར་གི་འདུག་སོང་ཙང་ད་ཁོང་ཚོས་ག་རེ་བྱེད་འདུག་ལབ་ཡིན་ན། ད་ནམ་རྒྱུན་ད་བ་ཕྱུགས་གཅིག་བསད། བ་ཕྱུགས་གཅིག་བསད་ཚར་བའི་རྗེས་ལ་ཁོས་ཚང་མ་ཟ་གི་མ་རེད། ལྷག་འཕྲོ་བཞག་གི་རེད། དེ་ནས་ལྷག་འཕྲོ་དེ་ག་བ་ཡིན་མིན་རྩད་གཅོད་བྱས། ལྷག་འཕྲོ་ཡོད་ས་དེ་ནས་ད་ཡང་བསྐྱར་སང་ཉིན་དེ་ཟ་ག་ཡོང་གི་རེད་བ། དེ་རིང་བསད་པ་ཡིན་ན་ཕྱེད་ཀ་བསད་པ་ཡིན་ན་སང་ཉིན་ཟ་ག་ཡོང་གི་རེད་བ། ད་ཟ་ག་ཡོང་ས་དེ་ལ་ཡ་ག་ལབ་ན་ད་མེ་མདའ་གཅིག་བྱས། ད་མེ་མདའ་དེ་ཁུ་ལག་ཡོད་རེད་བ། ད་དེ་ང་ཚོ་མེ་རྒྱག་གི་མ་རེད། གཉིད་གཅིག་བཞག་གི་རེད་ད། སྒོ་འདྲ་བོ་གཅིག་བྱས། དེ་ནས་འཛུལ་ས་དེ་སྒོ་འདྲ་བོ་གཅིག་བྱས། ནང་ལོགས་འཛུལ་འགྲོ་བ་དང་དེ་ནས་ཕ་གི་ལ་ཡ་ལྷུ་ལག་ཅིག་བཞག་ཡོད་ས་རེད། ད་ལྷུ་ལག་དེ་ཐེབས་པ་ཡིན་ན་ཁ་ཐུག་མེ་མདའ་ཡ་དེ་ནས་སོ་རེད་བ། མེ་མདའ་རྒྱག་ཡ་གི་འདི་ལ་ཏག་ཏག་འཁེལ་བྱས། དེ་ནས་མདེའུ་དེ་ག་བ་ལ་འཁེལ་དགོས་འདུག་ལབ་པ་ན་མདེའུ་དེ་ད་སྙིང་ལ་ཏག་ཏག་ཕོག་ཡ་ཞིག་རྒྱག་དགོས་འདུག་ད། ད་སྙིང་ལ་ཏག་ཏག་ཕོག་ཡ་ག་འདྲ་ཞིག་རྒྱག་ཐུབ་རེད། ང་ཚོས་འདུག་བསམ་བློ་བཏང་ན་ཁག་པོ་རེད་བ། སྙིང་ལ་ཏག་ཏག་ཕོག་ཐུབ་ཡ་ག་འདྲ་བཟོ་ཐུབ་རེད། ཁོ་ནང་ལོགས་འཛུལ་བ་དང་ཏག་ཏག་མེ་མདའ་བརྒྱབ་པའི་ཁ་ཕྱོགས་དང་མཐུན་པ་ཏག་ཏག་སྙིང་ལ་ཐེབས་ཡ་ག་འདྲ་འགྲོ་ཅིག་ད་སྙིང་ང་ཚོས་སྟག་གི་སྙིང་དཔེ་བྱས་ན་སྟག་ཆེ་ཆུང་ཡོད་རེད། དེ་ནས་སྟག་ཆེ་ཆུང་དེ་ལ་དཔག་པའི་སྙིང་ག་བ་ཅིག་ལ་ཡོང་གི་ཡོད་མེད་ཚད་ཡོད་དགོས་ཡ་ཅིག་རོ། དེ་ངས་དངོས་གནས་ཧང་སངས་ད། དེ་ག་འདྲ་ཞིག་རྒྱག་གི་འདུག་ཟེར་བ་ཡིན་ན། དང་པོ་དེ་སྟག་གི་རྐང་རྗེས། རྐང་རྗེས་ཀྱི་ཚད་ག་ཚོད་ཚད་མིན་ཧ་གོ་བ་བྱེད་དགོས་འདུག་རྐང་རྗེས་ཀྱི་ཚད་གཞི་དེ་ཏག་ཏག་ཅིག་དེ་ཁོ་རང་གི་ད་དེ་ཡོད་རོ། པར་བ། པར་ཚད་དེ་ལ་འདུག་བྱས་ནས་ཐག་པ་གིས་འདུག་བྱས་ནས་ཚད་ཐེངས་གཉིས་རྒྱག་དགོས་རེད་ཟེར། ཨུ་པ་གིས་རོ། འདུག་བྱས་ཏེ་སྐོར་ར་གཉིས་བརྒྱབ་པ་ཡིན་ན་ཁོ་རང་རྐང་པ་དེ་ནས་ཡར་དེ་ཚད་ཏག་ཏག་བརྒྱབ་ནས་ མེ་མདའི་མདེའུ་དེ་ཁོག་ནང་ལ་མགོ་ཡར་བཙུགས་པ་དང་ལྷུ་ལག་དེ་མེ་མདའི་རྒྱབ་རྩེ་ད་འདི་ལ་འོ་ར། མགོ་སྟན་དེ་ཏག་རྒྱབ་པ་དང་ཏག་ཏག་སྙིང་ལ་ཕོག་ཟེར་གི་དང་སྙིང་ཕོག་ན་ད་རང་ད་མགྱོགས་པོ་ཤི་ཡའི་ཁྱད་པར་དང་། བྱས་མ་གཏོགས་ད་དགྲ་ཤ་བཏང་གི་ལས་དང་། འདི་ཉིན་མོ་དེ་ད་ག་རང་སྙིང་ལ་ཕོག་རེད་ཟེར། ཕོག་བྱས་ག་རེ། སྐར་མ་ཁ་ཤས་ཤིག་དགྲ་ཤ་བཏང་རེད་ཟེར་གི་དང་། ད་པཱ་ལགས་ཁོང་ཚོ་ཡ་ཕར་ཕྱོགས་ནས་ལྟ་དེ་དང་དེ་དུས་སྐབས་སུ་ད་སྒྲུང་བསྡད་པ་ར། མེ་མདའི་སྐད་མདེའུ་སྐད་མེ་མདའ་རྒྱབ་པའི་སྐད་གོ་འདུག་གོ་མི་འདུག་ཏག་ཏག་མགྱོགས་དང་། ཐེབས་བྱས་དེ་ནས་སྐར་མ་ཁ་ཤས་བྲོས་ཕྱིས་སུ་ཤི་རེད་ཟེར་གི་དང་། ད་དེ་པཱ་ལགས་འདི་གོ་ཡོད་རེད་ད། ད་སྐབས་དེ་དུས་པཱ་ལགས་དགེ་སྡིག་ཞེ་དྲག་ཤེས་ཀྱི་ཡོད་མ་རེད། དེ་དུས་སྟག་ཟེར་མྱོང་འདུག་དོམ་ཟེར་མྱོང་འདུག་དོམ་ཟེར་ཡ་རིག་པ་མང་པོ་འདུག་ད་ཡང་། ཚེ་ཐ་མ་དེ་ལ་ཚེ་ཐུང་ངུ་དེ་པཱ་ལགས་རེད། ད་མང་ཆེ་བྲག་ཕུག་ཅིག་ནང་ལོགས་ལ་འཇུས་འདུས་དང་། དེ་ནས་ཁོ་ཚོ་མགོ་ལ་ཡང་མདུང་བཙུགས། དེ་འདྲ་བྱས་ནས་རྡོ་གཞུས་བྱས་ནས། ད་པཱ་ལགས་འདི་བསད་མྱོང་དང་པཱ་ལགས་སྡིག་པ་མང་པོ་ཡོད་རེད་ད། དེ་ནས་སྐབས་རེ་ང་ལས་ཡོད་པཱ་ལགས་ཡོད་སྡིག་པ་ཡོད་ས་ས་ཙམ་སྡིག་བཤགས་བྱས་ལས་ཡོད། མཚམས་མཚམས་སྡིག་བཤགས་རེ་བྱེད་ཀྱི་ད། ད་དེ་ཚོ་ད་དངོས་བྱུང་གཏམ་རྒྱུད་རེད་ད། ངས་ད་ལྟ་དེ་འདྲའི་བྱུང་གི་ཡོད་མ་རེད། ད་ལྟ་འདི་འགྲོ་བྱེད་ཟེར་ན་ང་ཚོའི་ད་བ་ཕྱུགས་དེ་གས་དེ་ཡིན་པ་ན་རི་ལ་རང་དབང་རེད། བ་རྫི་འགྲོ་མ་རེད། ང་དེ་འདྲ་ཞིག་རེད། ད་ལྟ་སྐད་ཆ་མང་དྲགས། འཕྲོས་བརྗོད་མང་དྲགས། ད་གང་ལྟར་མདོར་བསྡུས་ན་དྲི་བ་དེའི་ལན་དེ་རེད། ད་ང་ཚོ་དེ་ཡང་སྟག་གཟིག་གི་འཇིགས་དངངས་མེད་པའི་རྒྱུ་མཚན་དེ་ད་སྟག་ལྤགས་གཟིག་ལྤགས་ཀྱི་གྱོན་ཆས་རྒྱུ་མཚན་ལ་བརྟེན་ད་ནག་ཚོང་རྒྱག་པའི་བརྟེན་ནས་ཚེ་སྲོག་མང་པོ་ཤོར་བྱས་ད་མེད་པ་ཆགས། ད་ཕྱིས་སུ་ད་རྒྱལ་བ་རིན་པོ་ཆེ་གིས་ད་བཀའ་སློབ་ལམ་སྟོན་མང་པོ་ཅིག་འདུག་གནང་བྱས། ད་ང་བཙན་བྱོལ་ནང་ལོགས་ལ་ཡ་ཁྱོད་རང་ཚོའི་བོད་ནང་ལ་ཡི་གཞིས་ལ་ཡོད་མཁན་བོད་མི་ཚོའི་དུས་ཚོད་སྟག་ལྤགས་གཟིག་ལྤགས་ཀྱི་དེ་འདྲའི་གྱོན་ཆས་གྱོན་བྱས་ང་དེ་ངོ་ཚ་ཞིག་བསྡད་ཡོད་ཟེར་བྱས་པ་ད་བོད་ལན་སྐྱེལ་ཤོག་ཟེར་བྱས། དེ་ནས་ཕྱིས་སུ་ད་སྟག་ལྤགས་གཟིག་ལྤགས་དེ་གའི་ཚང་མ་མེ་ར་དང་དུ་བྱས་པ་རེད་པ། སོང་ཙང་ད་ད་ལྟའི་ཆ་ལ་ཡག་པོ་ཆགས་བསྡད་པ་རེད། དེ་མིན་ད་ད་ལྟ་འཛམ་གླིང་ད་ས་གནས་མང་ཆེ་བ་ལ་ར་སྟག་གཟིག་གི་ད་གཏོང་བའི་ཉེན་ཁ་དེ་ཞེ་པོ་ཅིག་སླེབས་ཚར། གྲངས་ཉུང་ཞེ་པོ་ཅིག་རེད་པ། ཨ་ལས་འོང་ད་ངས་འདི་ཚད་བརྒལ་ཞིག་གཏོང་འདི་ང་རིག་པ་འདི་ཚད་གཞི་བརྒལ་ཞིག་རོ། འདི་རིག་པ་འདི་ཧང་སང་སང་རྔོན་པ་དེ་འདྲ་ང་ཏག་ཏག་ཕོ་ཡ་དེ། ད་ཡང་ཁྱེད་ཚོ་ལ་ནས་ཡིད་ཆེས་མ་ད་ངས་སྟོན་གོ། འདི་ཐག་པ་དང་རྩི་ཐག་གཡག་གི་རྩིད་པས་བཟོས་པའི་ཐག་པ་རྩི་ཐག་ད་རྩི་ཐག་འདི་ངས་སྐོར་ར་ཞིག་བརྒྱབ་ལྟ་ཡིན་ད། ད་རྐང་པ་དྲག་པོས་ཁེངས་རོགས་ད། ཡག་བྱས་ནས། ད་འདི་སྣེ་མོ་ཆ་ཚང་སྐོར་ར་གཉིས་བརྒྱབ་པར་ད་ངས་འདི་ནས་ཚད་བརྒྱབ། འདི་ཐག་པ་རེད་འདྲ། ཐག་པ་གཞན་དག་མི་འདུག་ཨ་ནི། ཕ་གིའི་ཇོ་མོ་ཡི་རྒྱ་མཚོ་ཡང་བཏང་མ་སྲིད་མ་གཏོགས་ཡང་། སྙིང་གི་ཚད་རྒྱབ་སྟངས་བསླབ་དགོས་འདུག་ངས། འདུག་སེ་ལབ་ཡིན་ན་ཡིད་མ་ཆེས་བཟོ་རེ་ཞིག་མི་དེ། ཐག་པ་རྐང་པའི་ཚད་གཞི་ཡི་དེ་ཐག་པ་སྐོར་ར་གཉིས་བརྒྱབ་པ་ནི་སྙིང་གི་ཚད་གཞི་ཏག་ཏག་ལས་ལས། ཡ། མགོ་བདེ་སོང་ཡོད་ད། ཐུང་དོ། མགོ་བདེ་སོང་ད། ངས་ལག་པ་འཇུས་ལ་ཡང་བསྐྱར་དེ་ནས། འདི་ག་ཟེར་དང་། ད་འདི། ད་འདི་རྐང་པའི་སྣེ་མོ་རེད་ད་དེ། མི་ཡ་རེད་དེ། སྙིང་གི་ཚད། པའི་སྙིང་ཏག་ཏག་ལ་ཐིག་རེད་ད་དེ། ད་ངས་འདུག་སེ་དེ་རིང་རྔོན་པ་རྒྱབ་སྟངས་རིག་པ་རིག་ཤི་ལབ་པའི་བཟོ་འདྲ་ཞིག་དེ་མ་རེད་ད། གཙོ་བོ་དེ་དེ་ལ་ང་ཧང་སང་དེ་ཚད་དེ་ལ་ཧ་གོ་ཙང་ཚད་རྒྱབ་སྟངས་དེ། ད་སྔོན་དེ་ལ་ཡ་ཚད་ག་ལོག་རེད། ཨང་རྩིས་ཚད་རྒྱག་རྩིས་འགྲོ་དེ་འདྲའི་རྒྱག་མི་འདུག་ནས་ཐག་པ་གཅིག་ནས་འདུག་བྱས་བྱས། རྐང་པ་ལ་འདུག་ཐག་པའི་སྐོར་ར་གཉིས་བརྒྱབ་བྱས་དེ་རྐང་པ་ནས་ཡར་བརྩིས་པའི་ནི་སྙིང་ལ་ཏག་ཏག་ཕོག་ཡ་དེ་འདྲའི་གི་རིག་པ་དེ། ད་ང་ཚོའི་ཨང་རྩིས་རིག་པའི་ནང་ལ་ཡོད་མ་རེད་བ། ནས་ད་སྔ་མོའི་དེ་ཚོ། ག་ལབ་དགོས་རེད། ད་རྔོན་པ་རྒྱབ་མཁས་པ་དེ་ཚོས་མེས་པོས་བཞག་པའི་རིག་པ་དེ་འདྲ་རེད་དང་། ད་ཚད་འཛིན་གྱི་རིག་པ་ཞིག་དང་ཚད་འཇལ་ཡ་རིག་པ་དེ་དངོས་གནས་ཧང་སང་ཡ་རེད་ཤག་ད་ཐུགས་ཡིད་མ་ཆེས་ན་ཁྱོད་རང་རྐང་པ་ལ་ཡང་ཐག་པ་ཡོད་འདུག་ ཐེངས་གཉིས་དྲིལ། དེ་ནས་རྐང་པ་ནས་སྙིང་ལ་ཏག་ཏག་ཕོག་འདུག་ཕེབས་བལྟས་དང་ར། ད་ངས་ཚར་གཉིས་གསུམ་བྱས་ཏག་ཏག་སླེབས་འདུག་ད་དེ་གས་དེ་ག་རེ་ལབ་ན་སྲོལ་རྒྱུན་རིག་གནས་ཟེར་གོ་ད་དེ་ཚོ་ལ་ཡ། དེ་ངས་ཞོར་དེ་ལ་ཉན་དུས་བྱས་ནམ་སོ་མཉམ་སྤྱོད་ཞིག་ཡིན་ད་འོ། ཡིན་ནའི་འདི་ཇུ་མ་ཡང་དེ་འདྲ་ཁྲིག་ཁྲིག་བཏང་བྱས་སེམས་ཁྲལ་ཟེར་ཡ་དེ་འདྲས་མ་བྱེད་མ་གཏོགས་ཡང་དེ་ཉེས་པ་ང་བསགས་རེད་ད་ཡང་། རིག་པ་དེ་ཚད་བྱས་རིག་པ་དེ་ཡང་ཞོག་ལ། ཇུ་མ་ནས་སྙིང་གི་ཚད་བྱེད་དུས་ཡིན་གཅིག་མིན་གཅིག་ཐིག་ཤིང་འདྲ་བོ་ཞིག་ཁྱེར་འགྲོ་གི་མ་རེད་ཁྱེད་རང་། ཁུག་པ་ཞིག་ཁྱེར་དེ་ནས་དེ་གཉིས་སྐོར་རྒྱབ་དེ་ནས་སྙིང་གི་ཚད་ཏག་ཏག་སླེབས་རེད། སྙན་གསན་གནང་བ་བཀའ་དྲིན་ཆེ། སྐད་རིགས་མང་པོ་ཤེས་ན་བཟང་མོད་ཀྱང་རང་གི་ཕ་སྐད་ཤེས་ན་ངོ་ཚ་ཡིན།